ད་རེས་ང་འདི་བྷ་ནི་པུར་མེ་འཁོར་འབབ་ཚུགས་ཀྱི་འདུག་བྱས་ནས་དེ་ནས་ཕར་འགྲོ་འདོད་ཡོད། དེ་ཉིན་འདིའི་ཐོག་ནས་ད་ལྟ་ང་ནོ་རོགས་པ་རྒན་ཆོས་གྲགས་འདུག་བྱས་ནས་ང་གཉིས་མཉམ་དུ་ཡོད། ད་རྒན་ཆོས་གྲགས་ཡིན་ན་ས་གནས་འདི་གི་ཐོག་ནས་ཞེ་དྲག་གི་ཉམས་མྱོང་ཆེན་པོ་བྱས། དེ་ཉིན་སྔ་མ་སྔ་མ་ང་ཚོ་1959་ལོ་ནང་ལོགས་ནང་བོད་ས་ཤོར་ནས་མར་བོད་འོང་ནས་ཐོག་མ་འདི་རི་དང་ཐང་གི་མཚམས་ནང་ལོགས་ནས་ད་ང་ཚོ་རྒྱ་གར་གི་འདིར་ཕར་ང་ཚོ་གྲོང་ཚོ་ནང་བཙུགས། བླ་མ་ཀན་ལོ་ནས་ད་དེ་ནང་ལོགས་ཐོག་མ་འབྱོར་མཁན་དེ་ཚོ་བཙལ་དགོས་མ་རེད། དེ་རེད་དེ་རེད། དེ་འདྲ་སོང་ཙང་རྒན་ཁོ་རང་དེ་དུས་སྤུ་གུ་ཆུང་ཆུང་བྱས་ཡིན་ན་དྲན་པ་གསལ་པོ་བྱས་ནས་སྐབས་དེ་དུས་ཀྱི་དྲན་གསོ་གི་ཉམས་མྱོང་ཚང་མ་འདུག་བ། ད་ངས་རྣམ་པ་ཚོ་ནས་རི་དེ་གཅིག་འདི་ད་རྒན་ང་གཉིས་འདིར་ཕར་ཕེབས་ཐུབ་མ་སོང་། དེར་ཕར་འགྲོ་བ་ཡིན་ན་གནང་ཆེན་དང་དེ་འདྲ་འཇིགས་སུ་རུང་བ་རེད། ད་དེ་རི་འདི་ཡི་གི་ནང་ལོགས་ནང་ད་སྔ་མ་ཁོ་ཚོ་སྡོད་ཤག་འདི་ནང་ལོགས་ནང་། ད་དེ་ཡི་ནང་ལོགས་ནང་ག་རེ་འདུག་ཟེར་བ་ཡིན་ན། དུས་ཚོད་ཁོ་ཚོ་བླ་མ་ཀན་བླ་མ་ཀན་ལབ་འདུག་ད་དེ་ཤིང་ནགས་ཆགས་འདི་ཤག་དེ་ཉིད་དེ་ནང་ལོགས་ནང་སྔ་མ་གི་ང་ཚོ་ད་དེ་མི་ཚོ་ད་ཧ་མ་གོ་བ་ཅན་མ་ཡོང་འཚོ་བ་ཚིག་འདུག་ཅན་མི་མང་པོ་ཅིག་ཤི་ཤག་ཤི་གི་འགྲོ་དུས་ཁོ་ཚོས་མཆོད་འབུལ་གྱི་བཟོ་འདྲ་ན་བྱས་ནས་པད་མ་བཀོད་པ་དེ་ཚོས་ཨ་ནི་མ་ཎི་མང་པོ་ཅིག་བསྐོར་ནས་དེ་འདྲ་གི་བཞག་འདུག་དེ་ཡི་ཐོག་ནས་ང་སྔ་མ་ཐེངས་མ་གཅིག་གཉིས་འགྲོ་ནས་ཡར་སྤུངས། ཨ་ནི་དེ་ཡི་ཐོག་ནས་ཀ་ར་ན་བཞུགས། དེ་ཉིད་ག་ལོག་གི་ཅིག་སོང་ན་བཏང་། ད་དེ་ཅན་སྨན་ནང་ན་འཇུ། དེ་ནས་ཐེངས་ཁ་ཤས་ཅིག་འགྲོ། ད་རེས་དུས་གསུམ་འདིར་ཕར་སླེབས་མ་སོང་། ད་རེས་ང་རྒན་ཆོས་གྲགས་འདི་ནང་མཇལ་བ་སོང་ཙང་རྒན་ཆོས་གྲགས་འདི་ཁོ་རང་ཚོ་གི་དངོས་སུ་མྱོང་བ་གི་གྲུབ་བྱ་འཇུག་གི་མྱོང་ཚུལ་དེ་ཚོ་རྒན་གྱིས་གསུང་རོགས་ལ། རྒན་ཆོས་གྲགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རེས་ང་གཉིས་འདིར་ཕར་འཆམ་འཆམ་འགྲོ་གི་ཡོད་ར། རེད་རེད། འཆམ་འཆམ་འགྲོ་གི་ཡོད་ར། རྒན་ད་རེས་བསྟན་འཛིན་སྒང་ནས་མར་ཕེབས་ར། བསྟན་འཛིན་སྒང་ནས་མར་ཕེབས། ད་རྒན་ང་ཚོ་ལོ་གསར་ཁ་ཐུག་འདི་པ་ནས་མཇལ་ནས་ལོ་ཁ་ཤས་འགྲོ་སོང་། རེད་རེད། རེད་ཨ། ང་ཚོ་ལོ་གསར་གཡས་གཡོན་འདི་པ་མཉམ་དུ་བསྡད་འདུག་ཅེས། ཨ་ནི་ང་སྔ་མ་ནས་རྒན་གྱི་ད་དྲན་པ་ནང་ལོགས་ནས་གསལ་པོ་སྡོད་ཀྱི་འདུག་ས་ཆ་འདི་ཚོ་ཁྲིད་དུས་ནང་ད་སྔ་མ་ང་ཚོ་དང་པོ་སླེབས་དུས་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་རོགས་གོ་དེ་དུས། ད་དེའི་སྐོར་གྱི་ལོ་རྒྱུས་དེ་ཚོ་ཁྲིད་དུ་ང་གཉིས་གཉིས་དེའི་ཚེ་ཆེད་གནས་ནང་བྱས་ནས་སྐད་ཆ་བཤད་ན་ཨ་ནི་ཅིག་རྒྱ་ཆེ་མང་ཚོགས་ནང་གོ་རྟོགས་ཟེར་ན་མི་འདུག་ད་ང་ཚོའི་གི་ལོ་རྒྱུས་ཀྱི་ཆ་ཤས་ཟེར་ན་མི་འདུག་དེ་འདྲ་གི་ཡག་པོ་ཡོད་ས་རེད་བསམ་གི་འདུག་ག་རེ་བྱས་ཟེར་ན་ཁྱོད་ཚོ་རྒན་རབས་རྣམ་པ་ཚོ་ད་རྒན་ཁྱོད་ཚོ་སྐབས་དེ་དུས་ཀྱི་སྤུ་གུ་རེད། དེ་ན་ད་ལྟ་གི་ལོ་རྒས་ཞན་ཆེན་པོ་ཆགས་ཡོད། རྒན་ད་ལོ་78་79་ཕེབས་ཡོད་རེད། 78་རེད། 78་དུ་ཕེབས་འདུག་ཡོད་ར། དེ་ནས་དེ་ལས་རྒན་བ་དེ་ཚོ་ད་དགོངས་པ་རྫོགས་ནས་ཚར་འགྲོ་གི་འདུག་ཨ། ད་དེ་འདྲ་སོང་ཙང་ཨ་ནི་ཕྱི་རོལ་གྱི་ད་ང་ཚོ་བོད་རིགས་དེ་ཚོ་གི་ངེད་ཀྱི་ཡུ་ཊུབ་ལྟ་གི་ར། དེའི་ཐོག་ནས་ང་ཚོ་གི་ལོ་རྒྱུས་དེ་ཏོག་ཏོག་ཙེ་ད་ལྷག་ན་ཡག་པོ་འདུག་བསམ་གི་འདུག་དེ་འདྲ་སོང་ཙང་དེ་ཉིད་ཐོག་མ་གི་བཟོ་དགོས་ཀྱི་དམིགས་ཡུལ་ནང་དེ་ད་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་རྒན་ངོ་གཉིས་ཐོག་མ་གི་དེ་ཡིན་ད། ང་ཚོ་ད་མི་ཚང་མ་སྐབས་དེ་དུས་ནང་ག་འདྲ་ཡོང་བ་ད་ག་རེ་བྱས་ཡ་ད་རྒན་གྱི་དྲན་པ་སླེབས་ཐུབ་མ་དེ་ཡིན་ན། སྐབས་དེ་དུས་ནང་རྒན་ཁྱོད་རང་ཐོག་མ་ག་འདྲ་ཡོང་བ་དེ་དྲན་ཚོད་དེ་ཅིག་རྒན་གྱིས་ཅིག་གསུང་རོགས་བྱོས་རེད་ཨ། ཨ་ནི་རྒན་ཐོག་མ་ད་ག་བར་མ་སླེབས། ས་ཆ་ག་བར་མ་སླེབས། ས་ཆ་ཡིན་ནས་དྭགས་པོ་རི་ཇོ། དྭགས་པོ་སྟག་ཤིང་། ཨ་ལས་དྭགས་པོ་རི་ཇོ་སྟག་ཤིང་། སྟག་ཤིང་སུ་ལུང་པ་བོད་ས་མཚམས་ད་ལྟ་ང་ཚོ་མེ་ཆུ་ཁ་གི་དེ་ནང་ལོགས་ནང་། ཙ་རི་ངོས། ཨོ་ཙ་རི་ངོས་ནས་གནས་ཙ་རི་ངོས་ནས་མར་ཕེབས་ར། དེ་ཉིད་གནས་ཙ་རི་ངོས་ནས་འདི་ནས་མར་ག་འདྲ་སླེབས་སོང་། དེའི་བར་དུ་མར་ཡོང་ལུགས་ཅིག་ཡོད་ར། དེ་ཕ་གི་སླེབས་དེ་རེད་བ། ད་འདི་ས་མཚམས་ལ་ལམ་ཁ་ཡོད་མ་རེད། ད་སེམས་ཅན་ཐར་ས། ཨོ། མེ་དཀའ་ལས་ཁག་པོ་རེད། ཨོ། དེ་འདྲ་ཞིག་ག་འདི་རྩམ་པ་རྫོགས་ད། ཨ་ལས་ལས་ལས། ས་མཚམས་ལ། ཨོ། རྩམ་པ་རྫོགས་དེ། ཡ་སེ་ཞིག་ཤིང་འདི་ན་མེ་དང་པོ་སྐྱེས་དེ་སྤྲང་ཟ་གི་རེད། ཨ་ལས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 ་དེ་རེད། ཨོ་དེ་འདྲ་ཞིག་སྐབས་ལ་ཡ། དམག་མི་ས་སྐོར་སླེབས་སོང་ཨ། ཨ་ལས་ལས་ལས། རྒྱ་གར་དམག་མི། རྒྱ་གར་དམག་མི་ཨོ། ས་སྐོར་སླེབས། ཨ་ལས་ལས་ལས། ས་སྐོར་སླེབས་འདི་རྒྱ་གར་དམག་མི་ས་སྐོར་སླེབས་འདི་ག་བྱས་སོང་། ཏང་ཙུའུ་སློབ་པ་དེ་མང་པོ་ཞིག་ཁྲིད་སླེབས། ཨོ། མང་པོ་ང་ཚོའི་མར་འོར་གི་མར་ཞིག་རོགས་པ། ཨ་ལས་ལས་ཨོ། སློབ་པ་ལུང་པ་སླེབས། ཨོ། སློབ་པ་ལུང་པ། དེ་ལས་དམག་མི་གི་གུར་སྤུ་ཅན་དེ་མི་ཚང་རེ་གུར་རེ་སྤུ་བསྡད་འདུག་ཨོ། ཆགས་འདུག་ང་ཚོས་བསྡད་འོ་དེ་ལོ་གཅིག་ལྷག་བསྡད་དེ། ལོ་གཅིག་ལྷག་ཙམ། ལོ་གཅིག་ལྷག་བསྡད་རོགས་ས་མཚམས། ས་མཚམས་ལ། ཡུན་རིང་པོ་བཞུགས་འདུག་ཨ་ཡོད། བསྡད་དེ། ཨོ། དེ་ཤུལ་རྒྱ་གར་གཞུང་གིས་ཨ་ནི་མར་བཏང་ཞིག་ལབ་འདུག་ཨ། ཨ་ལ་རྒྱ་གར་གཞུང་འདིར་མར་བཏང་ཞིག་ད་མར་བཏང་ཞིག་དེ་ང་ཚོ་མར་ཡོང་དུས་དེ་ནི། ད་དེ་ནས་རྒྱ་གར་གཞུང་གིས། དམག་མི་བྱེད་དགོས་ད་བྱ་བ་བྱེད་ད་ད་ཐོག་མ་དམག་མི་བྱེད་དགོས་ད། ཨོ། ད་རྒྱ་གར་གཞུང་གིས་ད་དེ་རིང་ཁྱེད་རང་ང་འདི་ནས་དེ་རིང་ཐོན་པ་རེད་བ། ད་ད་ཤིང་གློ་བར་ས་མཚམས་ནས། ཨོ། ཉི་མ་རེ་རེ་འགྲོ་ས་དེ་གློ་བར་གློ་བར་དུ་ཀུ་ལི་རྒྱུག་ཨ་ལས་ལས་ཁོ་ཚོས་གཞུང་གི་གླ་ཆ་དེ། ཨོ་གཞུང་གི་གླ་ཆ་དེ་ཁོ་ཚོས་ཅ་ལག་དབོར་རོགས་བྱས། དེ་རིང་ཉི་མ་གཅིག་ཚ་ག་བ་ཆོག་དེ་དམག་སྒར་ཅིག་སླེབས་རེད། ཨོ། དམག་སྒར་ཅིག་སླེབས་རེད། ཨ་ལས་ལས་དམག་ཁུངས། སྐུ་སྲུང་གཉིས་ཡོད་རེད་སྐུ་སྲུང་། ཨ་ལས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 ། དམག་མི། ཨོ། དམག་མི་སྐུ་སྲུང་གཉིས་ཡོད་རེད། ཨ་ལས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 ། ད་དེ་རིང་དེ་ཕྱིན་དགོང་མོ་ཅན་དེ་བསྟན་སྲུང་སླེབས་རེད་བ། ཨོ། བསྟན་སྲུང་གྲབས་སླེབས་པ་ཡིན་དེ་དེ་རིང་། དེ་དམག་སྒར་རྩིས་འགྲིག་རེད། ཨོ། ཁ་ལག་པུ་ར་གྲ་སྒྲིག་ཡོད་དེ་ས་གྲ་སྒྲིག་ཡོད་རེད། ཨ་ལས། ཁྱོད་ཚོ་ཉམས་ཅན་སླེབས་འདུག་གོ་རེ་ཡེ་ལ་ཡིན། ཡོང་མདོག་ཁ་ནོ་ཉམས་ཅན་སླེབས་འདུག་རེད། དེ་དེ་ནས་དེ་ག་ནས་ཤི་མ་གའི་གྲ་སྒྲིག་ཅིག་རེད། སང་ཉིན་འགྲོ་དགོས་རེད་བ། ཨོ། ཡང་མ་ག་དེ་ནས་ཡང་འགྲོ་དགོས་རེད། ཨོ། ཡང་མ་མི་སྐུ་སང་ཉིན་བཏང་རེད། དུ་བ་སློབ་པ་ཚོ་སྐུ་ལུས་སྐྱོ། ཨོ་ག་ཚོད་ཅ་ལག་འོ་རོ་ཀོ་རོ་བྱས། ཡང་སྐྱག་གི་རེད། ཨ་ལས། ཨོ་དེ་ག་དེ་ག་ཉི་མ་རེ་འགྲོ་དགོས་རེད། ཨོ། ཨོ་དེ་འདྲའི་ཅན་དེ་དྭགས་པོ་རི་ཚུན་སླེབས་རེད། དྭགས་པོ་རི་ཚུན། ཨོ། དེ་དྭགས་པོ་རི་ཚུན་སླེབས་དེ་ཆབ་སྦིས་ཟ་ནོར་ཁྱེར། ཨོ་ཨ་ལས་དྭགས་པོ་རི་ཚུན་ཆབ་སྦིས་ཟ་ནི་མ་རེད། ཆབ་སྦིས་ཟ་ནོར་ཁྱེར་ལེ། ཨོ། དེ་སང་ན་དང་དེ་ལོ་གསར་ཞུ་དགོས་རེད་བ། ཨ་ལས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 ། སྐྱིད་པོ་བྱུང་ཡ། ཨ་ལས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 ། དེ་ལོ་པའི་ཕྲུ་གུ་དང་ང་ཚོའི་བོད་པའི་ཕྲུ་གུ་གཉིས་རྩེད་མོ་རྩེ་མི་ཡི་འདྲ་མ་རེད། འདྲ་བོ་འདྲ་བོ་རེད། འདྲ་བོ་འདྲ་བོ་རེད། དེ་བོད་པའི་ཕྲུ་གུ་དེ་ཐོར་བ། དེ་སྲིད་ཅིག་འདུག་སྐྱེ་མེད་ཅིག་ཨ་ལས་ལས་ལས། ཨ་རེད། དེ་ང་ཚོའི་བ་དཔེ་ཡག་པོ་རྔན་པ་སྤྲད་རེད་བ། ད་ཁོང་ཡང་བ་རྔན་པ་སྤྲད་རམ་ཟེར། སེམས་པ་སྡུག་མ་བྱེད་པ་བྱས་སེམས་གསོ་བྱེད་ག་བྱེད་ཀྱི་ཡོད་ར་བྱས་ཙང་། འདི་ཇོ་ལོ་རེད། ལོ་གསར་ཞུ་བ་ར། དེ་རེད་སེ་ཕོ་པོ་ར་སྤྲད། ཨ་ལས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 ། ཤ་ཚ་བ་མ་དེ། ཁང་པ་ཉུང་བ་ཁང་པ་ཨ་བི་གསར་པ་བཟོས་ཞུ་ནས། དེ་ནས་དྭགས་པོ་རི་ཇོ་ནས་ཆུ་ཚོད་འདིར་ཚོ་ག་འདྲ་སླེབས་པ་རེད། མོ་ན། དྭགས་པོ་རི་ཇོ་ནས་དེ་བི་ནས་མོ་ཊ་བཱས་ནང་སླེབས་ད། ཨ་ལས་ལས་ལས། བཱས་ནང་རླངས་འཁོར་ནང་ལོགས་ནས། ཨོ། ཆུ་ཚོད་འདི་ལ་ཤེས་ཤ་ར། བཱས་ནང་སླེབས་བཱས་ནང་དེ་ཆུ་ཐ་མ་དེ་བར་བུང་སྐྱེས། ཨ་ལས་འདི་པ་ལ་ཤེས་ནས། འདི་པ་ལ་ལ་དུས་ནོ་དེ། མི་ག་ཚོད་འཛིན་འདུག་ཞེ་སྡང་ནི་འདི་པ་ཡན་དེ་བོད་པ། 1000་མན་ཙམ་ཅིག་འདུག་བོད་པ་1000་འདུག 1000་མན་མན། ཨོ། ཡིན་འདུག་ཨ་ལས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 ། དེ་ནི་འདི་ནང་ཐོག་མ་ཁྱོད་ཚོ་སྒར་ལ་སྡོད་སྟངས་དང་དེ་ཚོ་བྲིས་ཏེ་ག་འདྲ་རེད་བྱས་དེ་འདི་ལས། དེ་འདྲ་དེ་དཔེ་ཡག་པོ་རེད། སྨྱུག་མ་ཁང་པ་བཟོས་ནས། ཨ་ལས་སྨྱུག་མ་ཁང་པ་བཟོ་ཚར་འདུག་ས་ཞིང་རྒྱག་གི་འདུག་སྨྱུག་མ་བཟོས་ཤིག་སྨྱུག་མ་ཁང་པ་རིང་པོ་བཟོས་འདུག་ཨ་ལས་ལས། མི་ཚང་རེ་པར་རེ་ཁང་མིག་རེ་རེ་བསྒྲིགས་འདུག་ཨ་ལས་མི་ཚང་རེ་རེ་མི་ཚང་མི་ཚང་ཁྱེད་ཚོ་ཁྱེད་ཚོ་སྡོད་བཅུག་འདུག་ཨ་ལས་ལས་ལས། འདི་རེད། ཨ་ནི་དེའི་སྐོར་སུ་ནོ། ཁྱོད་ཚོ་ཞལ་ལག་མཆོད་དང་དེ་ཚོ་སྤྲད་དེ་ཐོ་ཚོང་ན་དེ་ཚོ་སྤྲད་དེ་སོ་སོ་སོ་སྤྲད་ཡིན་འདུག་དང་ཐུན་མོང་རྒྱ་གཞུང་གི་ཐུན་མོང་ཧབ་ཏ་ཧབ་ཏ་ལ་ཕོགས་སྤྲད་ལེ་འདུག་ཨ་ལས་ཐུན་མོང་དུ་མཉམ་དུ་ཕོགས་རྒྱག་ལེ་འདུག་ཐོ་ཚོང་གཅིག་ཐོ་ཚང་མ་ཚོང་ཆེན་པོ་ཆེན་པོ་བཙུགས། ཕོགས་རྒྱག་ལེ་འདུག་ཨ་ལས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 ། ཕོགས་རྒྱག་གི་རེད་ཧབ་ཏ་ཧབ་ཏ། ཨོ། ཨ་ལས་ལས་བདུན་ཕྲག་གཅིག་ལ་ཨ་ནི་ཕོགས་གཅིག་གཅིག་ཟ་ད་ཟ་ཡག་གི་ཟ་ཡག་ཚོད་མ་ཟ་ཡག་གི་ཚོད་མ་དང་འབྲས་དང་དེ་ནས་ད་ད་ལི་དེ་ཚོ་ཡིན་གྱི་རེད་ད་དྲན་མ་ཐག་ཚོ། དེ་རེད། ད་དེ་དང་དེ་གཅིག་ཟ་མ་ཤེས་ར་ཡག་ཁ་ལ། རེད་རེད་རེད་རེད། ད་ཁོ་ཡི་དལ་དུ་ཁྱོད་དལ་དུ་ཁྱོད་ཤེས་མ་རེད་ད། གཞན་དག་ད་ཨོ་ཙི་རེད་ད། ཀོ་ལ་ཁ་ཤུ་དུ་དལ་ཁྱོད་ཡ་དེ་ཡིན་གྱི་རེད་ད། དལ་དུ་ཡག་པོ་ཁྱོད་མ་ཤེས་བྱས། ཨ་ལས་ལས་ལས། དེ་ནས་ད་དེ་ནང་བཞག་ནས་དེ་ནས། དེ་མི་མང་པོ་ཤི་སོང་ར་ན་ནི། ཨོ་ད། སྨན་ཁང་སུ་སྨྱུག་མ་ཁང་པ་རིང་པོ་དེ་ག་ཚོད་ཀྱང་རེད་དེ་རིང་པོ་ཅོ་ད། ཨ་ལས་ལས་ལས། དེ་ན་མི་ཡོད་རེད། ཕྱི་ལོགས་ལ་ཨམ་ཆི་རེ་བ་ཅིག་ཕྱི་ལོགས་ལ་ཕྱི་ལོགས་ཉལ་དེ་ཁང་པ་མཐའ་སྐོར། ཨ་ལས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 ། དེ་ཨམ་ཆི་རེ་བ། ཨོ། དེ་འདྲི་ར་མ་རེད། ཨ་ལས་ལས་ལས། ཨམ་ཆི་ར་བ་ཅིག་རེ་བ་ཅིག་དེ་ནས་ཨ་ལས་མི་དཔེ་མང་པོ་ན་ནི། མི་ཞེ་དྲག་ཤི་ཁྱེར་ཉི་མ་རེ་ཕུང་པོ་བཞི་གཉིས་གསུམ་ཅིག་ཤ་མོ་རེ་ཉུང་དྲགས་ལ། མི་1000་ཙམ་ནང་ལོགས་ནས་ཉི་མ་གཅིག་ནང་ལོགས་ནས་ཕུང་པོ་གཉིས་གསུམ་བཞི་ཆ་ཚོད་ཀྱི་དེ་འདྲའི་གི་ཤི་སྟངས་དེ་ཚད་ལས་བརྒལ་ད་རེད་ཡ། དེ་སོང་བསམ་བཏང་ནས། མི་1000་གི་ནང་ལོགས་ལ་ཉི་མ་གཅིག་ནང་མི་གསུམ་བཞི་དེ་འདྲ་ཤི་ཡ་གི་གནས་སྟངས་ཅིག་ཡིན་ན། དཔེ་གནས་སྟངས་ཞེ་དྲག་གི་ཐབས་སྐྱོ་པོ་ར། ཧ་ལས་གི་ཐབས་སྐྱོ་པོ། དེ་ང་ཚོ་གཅིག་འགྲོ་བ་གསུམ་རེད་པ། ས་ས་ས་འགྲོ་བ་གསུམ་ཞིག་པ་སི་སྤྲད་མི་འདུག་ཨ་ལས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 ། པ་སི་མ་སྤྲད་རེད་པ། དེ་ང་ཚོ་ཅི་ཅིག་རེ་སེང་དེ་གི་དེ་གི་དོ་པོ་ག་རེ་ཞིག་ལུག་རེད། ཨོ། འོ་དེ་རི་ཛབ་སྐད་བྱེད་རེད་པ། ཨོ། དོ་པོ་དུ་ག་རེ་ན་ལུག་རེད། ཨ་ལས་ལས་ལས། ང་ཚོ་དེ་ནས་མ་གཏོགས་ཤོར་ཁ་དེ་བས་མ་གི་བ་ས་མེད་པས། ཨོ། ཨོ་གི། ཨོ། ཨོ། ཨོ་དེ་ནས་མ་དེ་ཤོར་ཁ་དེ་རེད། ཨ་ལས། དེ་ལུག་རེད། ཁྱོད་ཚོ་ཡང་ཁྱོད་ཚོ་ཡང་ཚོ་ཆོས་ཐོག་བཅར་འདུག་ཨོ་ཆོས་ཐོག་བཅར། འདི་ནས་མ་ཡང་ཆོས་ཐོག་བཅར་འདུག་འདི་བ་གི་སྒར་ནས་མ་བསྡུས་ཨ་ཅེ་ཆོས་ཐོག་བཅར་འདུག་ཨོ་ད་འདི་ཙ་ལག་དེ་རེད། ད་ཕོ་ཕོ་ཁང་གི་ག་ནས་བླུག་ཡོད་ར། རེད་རེད། རྒན་ཆོས་གྲགས། ད་ལྟ་སྒར་ལོ་ད་ལྟ་འདི་གི་ང་ཚོས་བླ་མ་ཀེན་ལབ་འདུག་ཁོ་ཚོ་ང་ཚོ་བོད་པ་ནང་བླ་མ་ཟེར་ནི་ཅི་མཉམ་དུ་རུག་རུག་སྡོད་ས་ནི་ཀེན་ལབ་འདུག་ད་དེ་བྱས་ན་བླ་མ་ཀེན་གི་འདི་ནང་ལོགས་ནང་ད་ལྟ་ང་ཚོ་ཆོས་ཐོག་བཅར་སྟངས་དེ་མེད། ད་དང་པོ་ང་ཚོས་དེའི་ནང་ལོགས་བླ་མ་ཀེན་སྡོད་སྐབས་སུ་ང་ཚོ་ཉི་མ་ཉིན་མཚན་སྡོད་བཅུག་ཡོད་དང་ལས་ཀ་བཅུག་ཡོད་དང་ག་རེ་བྱས་ཡོད། ལས་ཀ་ལས་ཀ་བྱེད་པ་ཕ་མ་ཚོ། ཨ་ལས་ཕ་མ་ཚོ་མི་ཆེ་བ་དེ་ལས་ཀ་ལས་ཐུབ་མཁན་ཚོ་ལས་ཀ་ལས་ནི་དགོས་ར། ལམ་སེང་བྱེད་པ། ཨོ་ཁོ་ཚོ་ལས་ཀ་ག་བ་འགྲོ་གི་ཡོད། འོ་དེ་སྦ་ལུ་གང་དེ། ཨ་ལས་སྦ་ནི་བུ་གང་ད་གིན་ཁྱོད་ཤེས་ཨ་ན་ཡིན་གི་ཨ་ཕ་སྦ་ནི་བུ་གི་དེ་ནང་ལ་ནི་ཡ་གང་གི་ད་བྲག་གི་བཟོ་ལྟ་ན་གི་བྱེ་མ་བཟོ་ལྟ་ན་གི་དེ་ཚོ་བྲིས་ད་ལྟོ། དེ་ལས་ནང་ཁ་བཟོ་ན་ཨ་ལས་ནི་ང་ཚོ་འདི་ན་ཤེས་འདི་ཨ་ཕ་སྦ་ནི་བུ་ནས་ནང་ཁ་བཟོ་ཤི་ཤ་གི་རྒྱུད་ནས་ནང་ཁ་བཟོ་ངེས་ང་ཚོ་རེད། རེད། ཨ་ལས་ང་ཚོ་བོད་པ་དེ་ཚོ་ཅིག་བོད་པ་རེད། ངས་ད་ནང་ཁ་འདི་ཚོ་བྲིས་ད་སྔ་མ་ཡོད་ཡིན་གྱི་རེད། དེ་ནི་འདིར་ཡ་གང་ནས་ཡོད་ཡིན་གྱི་རེད། ད་ལྟ་དེ་ཡིན། ང་གཉིས་འདི་ཏིས་ཞུ་ཡ་ཡ། འདི་ཏིས་ཞུ་ནི་ང་གཉིས་བཤད་ན་སྐྱིད་པོ་འདྲ་བ་ཅིག་འདུག་ཡ། འདི་ནང་ཡ་འགྲོ་རེད། ང་ཚོ་ནང་ཁ་ད་ལྟ་ང་ཚོ་འདི་ནང་ཡ་འགྲོ་ས་ནང་ཁ་ཅིག་ཡོད་ར། ནང་ཁ་དེ་ད་ངས་ང་ཚོ་བོད་པ་དེ་ལས་ཧ་གོ་མ་སོང་། ནང་ཁ་ཡོད་གི་ང་ཚོ་ བོན་ཏི་ལ་གི་ཇོ་ལོ་ནི་ཕ་ཨེག་མེལ་ཟེར་ན་མེལ་མེལ་ཟེར་མང་པོ་བཏང་དེ་ཚོ་ཚང་མ་དེ་ང་ཚོ་ཡིན་ནས་བཟོ་གི་རེད། ཡིན་ནས། ཡི་གེ་ནི་ཡར་བཟོ་ངེས་ལ་ཡི་གེ་ཡར་བཟོ་རེད། ཚོན་སྣ་མར་ཡོང་གི་ཡོད་རེད་པ། ཨ་ལས་ཚོན་སྣ་ཚོན་སྣ་མར་འགྲོ་གི་ཡོད་རེད་པ། བོད་པ་འགྲོ་ཚོ་དེ་ནས་ཡར་བཟོ་གི་རེད། ཨ་ལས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 ་ལོ། ཁྱོད་ཚོ་འདི་འོ་འདས་ཅིག་ནོ། ང་ཚོ་འདི་ནས་ཡར་བཟོ་དེ་རང་དེ་མི་ཚེ་ང་ཚོ་མི་ཚེ་དུ་བ་ལམ་སེང་འགྱུར་བ་རེད། རེད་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 རེད། སྡེ་ཚན་མ་འདྲ་བ་མ་འདྲ་བ་མང་པོ་བླུགས་བཞག་བཞག་ཡོད་རེད། ཨོ། ཨ་ལས་ལས་ལས་ངས་འདི་འོ་ནི་ང་ཚོ་བོད་པ་གི་ལས་ཡིན་གྱི་མ་རེད་དྲན་སོང་། ཡེ་གང་ནས་མ་རེད། བོད་པ་ལས་རེད། ཨོ་འདི་འོ་གང་གི་བྱེ་མ་གི་བཟོ་ལྟ་ན་དེ་ཚོ་རེད། ད་ཁྱོད་ཚོ་ཆུང་ཆུང་སྐོར་འདིར་ཕ་ཆུང་ཆུང་ར་སྐོར་དེ་དེ། བྲག་ཏུ་ཁ་ཤས། ཨོ་བྲག་ཁ་ཤས་བཏང་ཤེས་འཇོག་འོ་དེ་རི་ཁ་ཤས་འོ་དེ་སྐོར་དུ་ང་ལྟད་མོ་ཞིག་ལྟ། ཨ་ལས་ཁོ་ཚོ་བོམ་རྒྱག་པར་བ། ཁོ་ཚོ་བོམ་རྒྱག་པར་བོམ་རྒྱག་ས་ལྟད་མོ་ལྟ་ཤེས། ཨ་ལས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 ། ཨོ། དེ་དུས་ང་ཚོ་བ་ད་ནི་པུ་ར་ཤིང་ནགས་རེད། ད་འདི་ནང་ཤིང་གནམ་ཚ་བར་བ་ཆུ་རྒྱག་རེད་རེད་རེད། ཤིང་ཕུག་དེ་ཆེན་པོ་ཡིན་ས་རེད། ཁོ་དེ་དུས་ཤིང་ཕུག་ཆེན་པོ་ཡིན་ས་རེད། ངས་ད་དེ། ཨ་ལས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 ། ཨ་ནི་ད་ང་ཚོ་འདི་ནང་ད་ག་ལོག་གི་ཅིག་གཟུགས་པོ་དེ་ཚོ་ཡག་པོ་འཁྲུ་མ་ཤེས་ཡ་བྱས། ཚོར་བ་ཆེན་པོ་བྱས། དེ་ནས་དེ་གང་ཁ་ལག་དེ་ཚོ་ལ་མི་གི་བཟོ་སྟངས་ན་བཟོ་མ་ཤེས་ཡ་བྱས། ང་རང་ཚོ་གོང་གི་དེ་གི་ད་ཁ་ལག་དེ་ཚོ་ཏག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 ་ཅིག་མ་འཁྲུ་ཡ་བྱས། དེ་ནས་མི་ཚོ་ཤུགས་ཆེན་པོ་ན། ཆུ་དེ་འོ་དེ་ཨ་ནི་རེད། མི་མང་པོ་ཤི། ད་ལྟ་ང་གཉིས་གཉིས་ཆུ་ཕར་ཕྱོགས་འཐུང་དུས་ད་ཆུ་དེ་འཐུང་གི་ཡོད་ར། སྦུག་ནུ་པ་ནང་མ་སླེབས་ཡིན་འདུག་སྦུག་མ་སླེབས་ཡིན་འདུག་ཆུ་དེ་ལ་ཅི་འདང་ཆུ་ན་ཆུ་གཙང་མ་གི་ཅི་རེད་མི་འདུག་འབུ་ན་ཡོད་འཇོག་དེ་འདྲ་རེད་འདུག་ད་དེ་ཅི་རེད། དཀའ་ངལ་འཕྲད་དགོས་རེད། དེ་ནས་ད་ལྟ་དེར་འགྲོ་བྱ་ཡོད་ར། འདི་ལས་སུ་ག་བ་འགྲོ་ཡེ་ད། ཡ་ཡ་ཡ་ཡ། ཨོ་ཨོ། ཨ་ལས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 ། དེ་ནས་དེ་བྱས། དེ་ནས་ད་ནི་ང་ཚོ་ད་ང་གཉིས་དེ་ཡིན་ད། ཆོས་ཐོག་བྱ་ཡ་དེ་ང་གཉིས་འདི་མ་འགྲོ་ཡ་གི། ཆོས་ཐོག་ཡ་དེ་ཆོས་ཐོག་བྱ་ཡ་འགྲོ་སྟངས་དེ་ཨོ། ཆོས་ཐོག་བྱ་དོ་ད་འདི་ནང་ལོགས་སྡོད་མ་ཐུབ་པ་བྱས་འདི་ཚུར་ཡོང་། ཨ་ནི་ད་ལྟ་ང་ཚོས་ག་ལོག་གི་ཁ་ལག་ཁུར་མཁན་གི་ཞེ་ས་འོག་གི་ལྕགས་ཡོད་རེད་པ། ཨོ་ལོ་རི་དེ་ནང་ལོགས་བླུགས། ག་དེ་ནང་ལོགས་བྱས། ཨ་ལས་ཅ་ལག་དེ་མར་བླུགས། དེ་ནས་ཁྱོད་ཚོ་འདི་ལ་མ་ཆོས་ཐོག་བྱ། འདི་པུ་ལི་སི་གཅིག་གཅིག་རེད་པ། ཨོ་ས་ཆ་འདི་ནང་ལ་མར་བུད་འགྲོ། དེ་ནས་འདི་ལ་མར་བུད་འགྲོ། མི་འོག་གི་མི་འོག་གི་ཨོ། ང་ཚོ་འོག་བ་ཙན་བོད། ཨ་ལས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 ། ཨ་ལས་ལས་ལས། དེ་ནས་དེ་བོད་དེ་རྗེས་ནས་གང་འགྲོ་ཡིན་དེ། དེ་རྗེས་དེ་རྡོ་རྗེ་གླིང་འགྲོ་ཡིན། རྡོ་རྗེ་གླིང་ལ། ཨོ་དེ་ནས་དེ་ཤུལ་ནང་རྡོ་རྗེ་གླིང་ནས་ཡུན་རིང་མི་སྡོད་རེད། རྡོ་རྗེ་གླིང་བསྡད་ནས་རྡོ་རྗེ་གླིང་ཞིག་བསྡད་རེད། རྡོ་རྗེ་གླིང་ང་ཚོ་སླེབས་པ་རྡོ་རྗེ་གླིང་སླེབས་དེ་བོད་གཞུང་དེ་ཕྲུ་གུ་ཚོ་ཚང་མ་སློབ་གྲྭར་བདག་སོང་། ཨ་ལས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 ། དེ་དུས་སློབ་གྲྭ་འདྲ་ག་ར་ར། ཨོ་སློབ་གྲྭ་དེ་རྡོ་རྗེ་གླིང་སློབ་གྲྭ་རེད། དེ་ནས་ཁྱོད་ཚོ་ཕ་མ་དེ་ཚོ་གཞིས་ཆགས་དེ་བསྟན་འཛིན་སྒང་རག་འདུག་དེ། ར་དེ་ར་ང་ཚོ་ཕ་མ་མ་གཏོགས་ལོ་27ཚོ་ཕ་མ་ཤོར། ཕ་མ་གཉིས་རེད། ལོ་27གཞུག་ལ་ཕ་མ་མཐོང་རེད། ལོ་27རྗེས་ལ། ཨོ། ཕ་མ་དེ་མ་ཡོང་ར། ཨ་ལས་ལས་ལས། ང་འབྲུག་གསང་ཆེན་གྲྭ་པ་ཞིག་དེ་ར། ཨོ། ཨ་ལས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 ། དེ་ཝ་ར་ཎ་སི་སློབ་སྦྱོང་བྱས་པ་རང་དེ་ཡར་གའི་གི་གྲྭ་པ་ཡིན་ཅི་འདི་མི་འདི་སྤང་སྟེང་ཤེས་འཁྲབ་དེ་ར། ཨོ། དེ་གྲྭ་པ་ཅིག་ང་ལ་ལུག་ཤེས་རེད། ཨ་ལས་ལས། ཁྱོད་ག་པ་ཡིན། ང་སྟེང་ཤེས་ཚ་བ་བྱོས་ར། ཨོ། དེ་ཁོ་ཅང་མི་ཤེས། ཁྱོད་ལུང་པ་ག་པ་ཡིན་ས། ཨོ། ཁྱོད་མི་སྟེང་ཤེས་ཚ་བ་ཞིག་ལུང་པ་ག་པ་ཡིན་ས། ང་དེ་མཚོ་སྣ་ཡིན་ལ། མཚོ་སྣ། ཨོ། མཚོ་སྣ་བ་ཡིན་ལ། ཨོ། དེ་གི་པཱ་ལགས་མ་ག་པ་ཡིན། པཱ་ལགས་མ་ལ་དེ་ག་པ་ཡོད་ག་པ་ཅི་ཧ་གོ་ད་ད། ངའི་ཁང་པའི་མིང་དེ་འདྲ་དེ་ཡང་ཨ་ཞང་ཇོ་གྲྭ་པ་རེད། ཆོས་མཛད་དགོན་པ་རྩ་གི། ཨོ། འོ་དེ་མིང་བཤད་པའི་དེ་འོ་དེ་གྲྭ་པ་དེ་ཧ་གོ་འདུག་ཨ། ཨོ། ཇོ་གྲྭ་པ་དེ། ད་དུ་སུ་ཡོད་ག་པ་ཡོད་ས་བུམ་ཐང་ཡོད་ས། ཨ་ལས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 ། དེ་ནི་ངའི་ཤོག་གུ་ང་དེ་དུ་གི་གྲྭ་མ་དེ་གྲྭ་རྒྱལ་སྲས་དེ་ཡི་གེ་བཏང་ཡིན། ཡར་འགྲོ་ཤ་ར། དེ་ཡར་ལེན་དེ་མ་ཡར་ཡི་གེ་བཏང་རེད་པ། དེ་སྤུན་ཀྱག་ཐུབ་ཡོད། དེ་སྤུན་ཀྱག་ཐུབ་པ་དེ་དེ་ང་ཐུབ་རེད། ཨོ། རེད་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 རེད། ད་ང་དེ་བྱས་འོ་དེ་ན་རེད། ད་འདིར་ཕར་འགྲོ་རྡོ་རྗེ་གླིང་། རྡོ་རྗེ་གླིང་གཞིས་ཆགས་ར། དེ་ནས་སྤྱི་བཏང་གི་བཟོ་ལྟ་ནང་གི་ཝ་ར་ཎ་སི་འགྲོ། དེ་ནས་ད་རྒྱུན་ལྡན་གི་བཟོ་ལྟ་ན་ཡར་བོན་ཏི་ལ་སླེབས། ཨ་ནི་ཨ་ཞང་དེ་ཚོ་ད་ཐུག་ད་དེའི་རྗེས་སུ་ནང་ལོགས་ན་ད་བསྟན་འཛིན་སྒང་གཞིས་ཆགས་དེ་ང་ཚོ་རྗེས་རྗེས་བཙུགས་འཇོག་ཡིན་ཚར་ར། བསྟན་འཛིན་སྒང་དང་ཝ་ར་ཎ་སི་དེ་ཞུ་ཞུ་70། ཞུ་ནོ། ཨ་ལ་70་དོན་འགྲོ་ཡིན་ཡོད་ནོ། དེ་དུས་བཙུགས་ནས་སྐབས་དེ་དུས་ནང་ལོགས་ན་ཨ་ནི་ང་ཚོ་བོད་མི་ཁ་ཐོར་གི་མང་པོ་ཅིག་ཚུར་བསྡུ་རུབ་བྱོས། ཨ་ནི་དེ་ནས་ཡར་སྡོད་བཅུག་ཡིན་ས་རེད་ཨ། དེ་ཡིན་ས། སྤྱིར་བཏང་ནི་ང་ཚོ་སྔ་མ་སྐབས་དེ་དུས་ང་ཚོ་རྣམ་པ་རེད་མ་རེད་དེ་རྩ་ཡི་གི་ཆ་ནས་ས་ཆ་སྐྱིད་པོ་འདུག་ཨ། ག་དེ། ས་ཆ་འདི། ཡ། དེ་ལས། དྲོ་དྲོ་མཉམ་པོ་གང་ཚིག་ཆ་ཡག་པོ་འདུག་ཨ། སྐབས་དེ་དུས་ནི་ང་ཚོ་ད་རྒྱུས་ཟེར་ན་ཞེ་དྲག་མེད་ཨ། ཅེ་རི་མགོ་མགོ་ལ་སྡོད་མ་ལས་འོ་རེད། ཚ་བ་ནུང་བ་ལ་འཇོག་རེད་མ་གཏོགས་ཤིང་ཡང་གི་ས་ཆ་འདི་ཚོ་སྤྲད་དེ་སྡོད་ས་ས་ཆ་ཡག་པོ་འདུག་ཨ། རེད་ཨ། ས་ཆ་དཔེ་ཡག་པོ་འདུག་ཨ་ནི་དེ་མི་ཚད་ས་ཆ་དེ་ལས་ཤིག་ཅིག་ང་ཚོ་འདིར་མ་འདྲ་མི་གི་སྣང་ཆེན་གི་ད་ལྟ་དེ་ཅིག་འདུག་ཨ། སྣང་ཆེན་སྒོ་ཆེན་ཟེར་མི་གི་ཧ་ཏི་གེ་ཏི་ལ། ཧ་ཏི་གེ་ཏི། དེ་ནང་ལོགས་ནས་ང་ཚོ་བོད་པ་ནི་སྔ་མ་སྡོད་ཡག་གི་གཞིས་ཆགས་ཅིག་སྤྲད་ལབ་འདུག་ཨ། དེ་ཡིན་ན་ང་ཚོ་སྡོད་མ་ལབ་འདུག་ཨ། ངས་ག་ལེ་གི་སྡོད་འགྲོ་རེད་དེ་ཚ་བ་ལས་གནས་མ་རྒྱབ། རེད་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 རེད། དེ་དུས་ང་ཚོ་ད་མི་སེར་མ་རེད། དེ་ག་གྲོང་ཁ་མི་སེར་མ་རེད། མི་དེ་ག་ལས་གནས་མ་ཞིག་འགྲོ་ས་རེད། རེད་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 རེད། དངོས་གནས་བྱས་ན་ད་ས་ཆ་འདི་ཚོ་སྤྲད་དེ་ང་ཚོ་བོད་པ་དེ་སྡོད་ན་འདི་ས་ཆ་སྐྱིད་པོ་འདུག་རེད་ཨ། ད་དེ་བ་དེ་བས་ད་དེ་ཕལ་ཆེར་དེ་འདྲ་དེ་བ་རོ་བ་སོ་ཡོད་མ་རེད། རེད་རེད་རེད། ག་ཅེ་ཅེ་རེད་པ། རེད་རེད་རེད། མི་གཞན་དག་ཡོད་མ་རེད། ས་ཆ་སྟོང་པ་རེད། ཨ་ནི་ང་རང་ཚོ་ད་ནི་འདི་ཚོ་དངོས་གནས་བྱས་པ་ཡིན་ན་ང་འདི་ཁོ་དེ་དུས་ང་ཚོ་འདི་སྡོད་ཡོད་ན་འདི་གཡས་གཡོན་གྱི་ས་ཆ་ཚང་མ་དེ་ང་ཚོ་འདི་བོད་པ་གི་གྲོང་ཚོ་ནང་ཆགས་ཡོད་ས་རེད་ཨ། རེད། ད་ཡིན་ན་ཁོ་དེ་དུས་ད་མི་ཚོ་ཁག་ཡོད་མ་རེད། ད་ག་རེ་རེད་ཟེར་བ་ཡིན་ན་མཐོང་རྒྱ་ཐོས་རྒྱ་ཡོད་མ་རེད། ཨ་ནི་རི་གི་དབྱིབས་དང་དྲོ་གྲང་དང་ཚ་ཚད་དང་ཁོར་ཡུག་དེ་ཚོ་མང་པོ་ཅིག་ལྟ་ཤེས་མ་རེད། ཡིན་ན་གང་ལྟར་དེ་ཨ་ནི་ཆུ་དང་དེ་ཚོ་མཐུན་རྐྱེན་ཡག་པོ་མེད། ལོག་ར་བ་ས་སུ་འབྱོར་བ། ཨོ། དེ་བ་ས་བི་བ་ས་ཚོང་བཙུགས་འདུག་ཨ། ཨོ། དེ་ག་དེ་ཡོད་མ་རེད། དེ་ནི་ཚོང་བཙུགས་པ་ས་མ་གི་ལོག་ར་འགྲོ་རེད། ཨ་ལས་ལས་ལས། སྒོ་མོ་བརྒྱབ་ནས། ཨོ། དེ་ནས་མ་ཕྱིན་དེ་བ་ཏུ་ཏུ་ཚེ་ལ་ཤར་ཀ་འགྲོ་ཡོད་རེད། ཨོ། དེ་ནས་མ་ཏུ་ཕྱིན་ཆད་ཤར་ཀ་འགྲོ་ཡོད་རེད། འདུག་འདུག་འདུག་འདུག། དེ་མ་ཕྱིན་ཆད་དེ་ལོག་ར་བ་ས་ལོག་ར་བ་ས་འགྲོ་རེད། ཚོང་རྒྱག་ལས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 ། ཨོ། དེ་ང་འདི་ནང་ད་སླེབས་ནས་ལོ་7་ཙམ་གྱི་ལོ་གསར་གཡས་གཡོན་ས་ཆ་འདིར་སྡོད་ར། ས་ཆ་འདི་ནང་བག་ཆགས་ནང་ཆེན་པོ་ཞེ་པོ་ཅིག་བཞག་ནས་ས་ཆ་འདི་ང་དཔེ་སྐྱིད་པོ་ཞེ་པོ་མཐོང་འདུག། ས་ཆ་འདི་ནང་ཡོད་ཨ་སྐད་ཡོད་མ་རེད། ད་ང་ཡིན་ན་འདི་པ་ནང་གནམ་གཤིས་དྲོ་གྲང་འདི་དང་ཁོར་ཡུག་འདི་རེད་མ་གཏོགས་གཞན་དག་ལྟ་ས་བསྟན་ས་ཅི་མེད་ཨ། ད་དེ་ཟེར་ཡོད་མ་རེད། ང་རང་སེམས་པ་དཔེ་ཆགས་ཀྱི་འདུག། དེ་ཕྱིར་ང་འདི་ནང་ལོགས་ལོ་གསར་གཡས་གཡོན་སླེབས་ཡུན་རིང་པོ་སྡོད། དེ་ནི་ང་ཚོ་ཐུག་ར་དེ། ང་ཁ་ཉིན་གོ་ལེ། དེ་དེ། ཆུ་ཁྲིད་ཆུ་ཁྲིད་གུང་སེང་། ད་ནི་ལོ་གསར་གི་ང་ཚོ་དུ་གུང་སེང་དེ་ཡོད་པ་འདི། དེ་ནང་དེ་ཡ་རེད། ང་གཅིག་པུ་ཡིན་ད་ནི། མེད་པ། ད་ནི་ང་གཅིག་པུ་རེད། གཞན་པ་ཡོང་གི་རེད། གཞན་པ་ཡོང་གི་རེད། ལོ་གསར་ཆ་ཆེན་སླེབས་ཀྱི་ཡོད་དེ། གཞན་ཚང་མ་ཡོང་སྲིད་དོ། ང་གཉིས་ནང་ཁ་ལ་ཐུག་སོང་དེ་བྱས། གཞན་ཚང་མ་ཡོང་སྲིད་དོ། ཚང་མ་ཡོང་གི་འདུག། ཚང་མ་ཡོང་གི་རེད། ད་ཚང་མ་ཡོང་གི་རེད། ད་ང་ཚོ་ལོ་གསར་ནང་ལོགས་དེ་ཡོད་ཡོད་ར། ང་ཚོ་སྡེ་ཚན་དེ་ཡོད་ཡོད་ར། ད་དེ་བྱས། ཨ་ལ་སང་ཉིན། སང་ཉིན་ག་དེ། ཞོགས་པ། ཁྱེད་རང་ད་ཆ་ཡར་བླུགས་ཡིན་པ། ཁྱེད་རང་བླུགས་ཡོད་པ། ངས་ད་ཆ། ང་། ཨོ་དེ་པབ་རེ་བྱེད་དེ། བཀྱག་ཐུབ་མི་འདུག། ཁྱེད་རང་ཤུགས་ཆེན་པོ་རེད་པ། ཡ་ཡ་ཡ། བཀྱག་ཐུབ་མ་རེད། ཁོ་དེ་མེ་ཏོག་པད་མ་ཐོབ་པ་སོང་འདུག་ཨ། ཨོ། བཀྱག་དེ་བཀྱག་ཐུབ་བླུགས་ག་འདྲ་བླུགས་སོང་། མེ་ཏོག་པད་མ་རེད་རེད་དེ་ལེབ་སོང་འདུག་ད། པད་མ་བཀོད་ཡོད་འདུག། ད་མ་ཐོན་མ་ཐོན་ཨ་ར། མ་ཐོན་མ་དེ་དེ་ད་ཁྱོད་ད་ཁྱོད་རང་བཀྱག་མི་ཐུབ་ཨ། སྟོབས་ཆེན་ང་ཡིན་པ་ཡིན་ར་ད་དེ་ལ་བཀྱག་དེ་བཀྱག་ད་གམ་པ་ཇོ་ཚོ་སླེབས། གྲོང་ཚོར་ཚོ་སླེབས་ར་ང་། ཅེ་ན་ང་ཚོས། ད་ཚོང་པ་དང་ཚོང་རྒྱག་འདི་བཤད་འདི་ནས། སྨན་བཙོང་ངས་སྨན་བཙོང་འདི། དུག་ལོག་བཙོང་ངས་དུག་ལོག་བཙོང་། ཧང་གོ་བཙོང་ངས་ཧང་གོ་བཙོང་། ད་ཚང་མས་ཚོང་རྒྱག་ག་འདྲ་བཏང་ག་འདྲ་བཏང་། དུ་སུ་འགྲོ་འདུག་འདུག་ཨ། ཅོ་ཆོས་གྲགས་ང་གཉིས་ཕུག་ཕར་འགྲོ་བཤད་བཤད་ཐད། ད་ཅོ་ཆོས་གྲགས་ཀྱི་ལོ་རྒྱུས་ན་བཤད་འདུག་ཅེ། ཆང་ཆང་འགྲོ་ད་ཚུར་ལྷན་ང་གཉིས་གཉིས། ད་ཡར་ལོག་འགྲོ་གི་ཡོད་ང་གཉིས། འདུག་ཅེ་ང་གཉིས། ད་འདི། ནང་བཞིན་ཚ་གྲང་མཉམ་པོ་ཡག་པོ་འདུག་ཨ། དེ་ཚོ་ཧ་ལས་ཞིབ་འདུག། མི་ས་དུ་གཙོ་བོ་ནང་བཞིན་དེ་རེད་འདུག་ཨ། རེད་ཨ། ནང་བཞིན་ཚ་གྲང་ཡག་པོ་མཉམ་ངེས་ཅིག་ཡོད་ན་ད་དེ་ནས་ཞིབ་པོ་འདུག་ག་འདྲ་ན། ནང་བཞིན་གྲང་དྲགས་ན་ཞིབ་པོ་མི་འདུག། ཚ་དྲགས་ན་ཞིབ་པོ་ག་ཡོད། ཚ་ན་ཡང་མཐུན་རྐྱེན་མང་པོ་ཅིག་དགོས་ཀྱི་འདུག་ཨ། ཡང་དེ་བྱེད་དགོས་ཀྱི་འདུག་ཨ། ཨེ་སི་ཟེར་ན་ད་དེ་གློག་གི་འདྲ་མིན་སྣ་ཚོགས་བཏང་གི་རེད་འདུག་པ་ཁོ། གྲང་དྲགས་ན་ཡང་ཅི། ད་སྨན་བཏང་དགོས་ཀྱི་འདུག་རྙོག་དྲ་ནུས་པ་གང་འདུག་ཚ་གྲང་མཉམ་པོ་འགྲོ་རེད་འདི་དཔེ་ཞིབ་པོ་འདུག་འདི་ཡང་ཡང་ཚ་ཁང་། འདི་ཐོག་ཁ་ནང་དེ་འདུག་ད། ལུས་རྩལ་རྩེད་ཁང་སྦྱིན། འདི་ཐོག་ཁ་ལ། ཡི་གེ་ཐོག་ཁ་ལ་ཡོད་རེད། ད་ལ་རྒན། འདི་ནང་ལུས་རྩལ་འདྲ་བོ་རྩེ། དུ་ཅེ་ཆང་འདོད་འདི་ཡོད། ལུས་རྩལ་རང་རྩེ། ཕར་འགྲོ་ཚུར་འགྲོ་ད་ཟླ་བ་གཅིག་ནང་། གཟུགས་པོ་ཐང་ཐང་ཡག་པོ་ཅིག་མ་གཏོགས་གཞན་དག་སང་ནས་གང་དུ་སུ་རེད་ད། ཚང་མ་བཀྲ་ཤིས་བདེ་ལེགས་ཡིན་དོ། ཚང་མ་བཀྲ་ཤིས་བདེ་ལེགས། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་ཡིན་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ། དེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞུ་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་